ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། རྒྱ་ནག་ཝུ་ཧན་ནས་ཆེས་ཐོག་མར་མཆེད་པའི་ཏོག་དབྱིབས་རིམས་ནད་ཀྱི་རྐྱེན་གྱིས། འཛམ་གླིང་ཁྱོན་ཡོངས་ཀྱི་སྲིད་བྱུས་རིགས་གསུམ་ལ་ཡང་དཀའ་ངལ་ཆེན་པོ་འཕྲད་ཡོད་པ་མ་ཟད། བོད་ཕྱི་ནང་གཉིས་གཙོ་བོར་གྱུར་པའི་བོད་མི་རྣམས་ལ་ཡང་རིམས་ནད་ཀྱི་སྐབས་སུ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་པ་ལྟར། བོད་ཀྱི་འགྲོ་ཕན་སྨན་རྩིས་ཁང་གིས་ནད་མནར་བ་རྣམས་ལ་སྲི་ཞུ་རླབས་ཆེན་ཞིག་བསྒྲུབས་ཡོད་པ་རེད། དེ་རིང་གི་དྲ་བརྙན་གླེང་མོལ་གྱི་ལས་རིམ་འདི་ནང་ལ་ཡང་འགྲོ་ཕན་སྨན་རྩིས་ཁང་གི་སྨན་པ་རིག་འཛིན་བཟང་མོ་ལགས་དང་ལྷན་དུ་ཏོག་དབྱིབས་རིམས་ནད་ཀྱི་སྐབས་སུ་འགྲོ་ཕན་སྨན་རྩིས་ཁང་གིས་ནད་མནར་བ་རྣམས་ལ་ཇི་ལྟར་སྲི་ཞུ་བསྒྲུབས་ཡོད་མེད་སོགས་ཀྱི་ཐད་ལ་ཡང་གླེང་མོལ་ཐུང་ཐུང་ཞིག་བྱེད་ཀྱི་ཡིན། ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨེམ་ཆི་ལགས། ད་རྒྱ་ནག་ཝུ་ཧན་ནས་ཆེས་ཐོག་མར་མཆེད་པའི་ཏོག་དབྱིབས་རིམས་ནད་འདིའི་སྐབས་སུ་འགྲོ་ཕན་སྨན་རྩིས་ཁང་གིས་ནི་བོད་ལུགས་གསོ་བ་རིག་པའི་ཐོག་ནས་ཞབས་ཞུ་ག་རེ་ག་རེ་ཞུ་ཡས་བྱུང་ཡོད་ན། ཐོག་མར་ད་ལྟ་ང་ཚོ་གི་ད་རླབས་ཆེ་ཤོས་འདྲ་བོ་དེ་ང་ཚོ་གི་ད་ལྟ་ཏོག་དབྱིབས་གཉན་རིམས་19་ཕོག་པའི་གི་ནད་མནར་བ་ད་ཅིག་མི་རིགས་དབྱེ་མེད་ཀྱི་ཐོག་ནས་ཆ་ཚང་ཅིག་ལ་བརྟག་དཔྱད་རིན་མེད་ཐོག་ལ་གནང་རེད་ལ། ཨ་ནི་སྨན་ཆ་ཚང་ཅིག་སྨན་སྦྱིན་ཐོག་ལ་གནང་རེད་ར། ཨ་ནི་སྨན་འདི་སྨན་སྦྱིན་གནང་བ་ཙམ་མ་ཟད། ད་དུས་དུས་ཙམ་པ་ལ་ཁྱོད་ཚོ་གི་ཧིན་གི་ར་ད་ཅིག་མངའ་སྡེ་སོ་སོ་ལ་དེ་འདྲའི་དམ་དྲག་དང་དེ་འདྲའི་ཡོད་དུས་ཙམ་པ་ལ་ཨ་ནི་སྒོ་སྒོ་ལ་སྐྱེལ་དང་ཅིག་ཡོད། སྔ་དགོང་མིན་པ་ད་ནམ་རྒྱུན་ནང་བཞིན་གྱི་སྨན་ཁང་སྒོ་ཕྱེ་མིན་ལ་མ་ལྟོས་པ་གི་ཨ་ནི་ནད་པ་སོ་སོ་ལ་ཅིག་ཏོག་དབྱིབས་གཉན་རིམས་19་ཕོག་ནས་ད་ལྟ་ངོས་འཛིན་བྱུང་བ་དང་ལམ་སང་ལམ་སང་སྨན་སྐྱེལ་གྱི་དེ་འདྲས་ཀྱི་ད་མཐུན་འགྱུར་ཧང་སང་ཡས་ཀྱི་ཤུགས་ཆེན་པོ་ཞིག་དཔེར་ན། ང་ཚོའི་གི་ལུས་སེམས་ནུས་གསོའི་གི་གསོ་སྨན་དེ་ཚོ་དང་ད་ལྟ་སྨན་འདི་གའི་དེ་བཙོང་བ་ཡིན་ན་ད་ལྟ་སྨན་རྩིས་ཁང་ལ་ཁེ་ཕན་ལེན་མཁན་ཅིག་ཡིན་དུས་ད་དུས་དུས་ཙམ་པ་ལ་ད་ཚོང་རྒྱག་མཁན་ཅིག་ཡིན་ན་དངོས་གནས་ཁོ་རང་དངུལ་ཕོན་ཆེན་པོ་བཟོ་ཡས་ཀྱི་དེ་འདྲའི་ནུས་པ་ཡོད་ནའི་ཅིག་ད་མི་རིགས་ལ་ཞེན་ཁོག་ཡིན་ནའི་རེད་ར། སོ་སོ་བཟང་སྤྱོད་ཀྱི་ངོས་ནས་ད་དེ་ཚོ་དངོས་གནས་ཁོ་རང་ལྟ་གྲུབ་ཡག་པོ་ཅིག་ལ་གཞི་བརྩིས་ནས་ང་རང་ངོས་ནས་ཀྱི་འདི་ལ་ད་ལས་གཞི་དེ་ལ་དཔེ་ཅིག་ག་རེ་དོ་དབྱིངས་དང་ང་རང་ངོས་ནས་ཀྱི་ང་རང་དགའ་བ་འདྲ་བོ་ཅིག་སྐྱེ་གི་འདུག་ག་ཅི་ལབ་ན། སྐབས་དེ་དུས་ཙམ་པ་ལ་མི་ཚང་མ་ཅིག་ཡ་ཅ་ལག་ཡིན་ནའི་ཚང་མ་ཅིག་རིན་པ་ཅིག་འཕར་རྒྱུ་ཡོད་རེད། ནི་སྨན་རྩིས་ཁང་གི་དེ་འདྲའི་རིན་པ་འཕར་ཡས་དང་ཚོང་རྒྱག་ཡས་དང་དེ་འདྲའི་ཅིག་གནང་ཡོད་མ་རེད་ར། དེ་འདྲའི་ཅིག་གནང་རེད། ད་དེ་ནས་ང་ཚོས་ཀྱི་ཅིག་ག་རེ་དབུས་ལ་འགྲོ་ཡིན་ན་ར། ནི་མི་སྒེར་ལ་གསོ་བཅོས་ཁང་ཅིག་སྣེ་ལེན་ཁང་དང་གསོ་བཅོས་ཁང་མི་སྒེར་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་འོག་ལ་གསོ་བཅོས་ཁང་ཅིག་སྒོ་ཕྱེ་དུས་ཙམ་པ་ལ་ད་མི་སྒེར་ལ་གི་ར། ཨ་ནི་ཛ་དྲག་མྱུར་སྐྱོབ་ཀྱི་རླངས་འཁོར་རེད། ཁ་ལོ་བ་རེད། མི་སྒེར་ལ་སྨན་སྤྲད་མཁན་གྱི་སྨན་སྤྲོད་རྩིས་པ་གཅིག་ལྕོགས་རེད། སྨན་པ་གཅིག་བཙུགས་འདུག་ད་མ་གིའི་སྒོ་ཕྱེ་ནས་ཕྱིན་ནས་སྒོ་མ་བརྒྱབ་བར་དུ་ད་སྨན་རྩིས་ཁང་ནས་རང་གི་འགྲོ་གྲོན་གྱི་འོག་ལ་དེ་འདྲས་ཀྱི་མཐུན་འགྱུར་གནང་རེད། ཁོང་ཚོ་གི་མི་སྒེར་གཅིག་པོ་མ་ཡིན་པ་ད་ནང་ལ་བཞུགས་མཁན་ཚོ་ལས་ད་མ་ནས་ཁོ་རང་ཚོ་གཉིས་ཀྱི་ར་ཁོ་རང་ཚོ་རང་གི་ད་ཁོ་ཁྱེར་ནས་ད་ནང་ལ་སྐྱེལ་ག་དངངས་འཚབ་ད་དུས་དུས་ཙམ་པ་ལ་ར་ད་མི་ཚང་མ་འཇིགས་སྣང་དངངས་འཚབ་ཡོད་ནའི་གི་ད་དེ་ཚོ་དངོས་གནས་མདུན་སྐྱོད་བྱས་ནས་དེ་འདྲས་ཀྱི་རླབས་ཆེན་གྱི་ཕྱག་ལས་མང་པོ་ཅིག་དེ་འདྲས་ལ་ནི་གྲུབ་རེད་ལ་ནི་ཞུ་ཡ་ཡིན་ར། ཨ་ནི། དེ་ནས་ཁྱོད་རང་ཚོ་ཡི་མཁྱེན་ཡོད་ཀྱི་ད་ལུས་སེམས་ནུས་གསོ་ཅིག་ཡོད་ར། ད་སྔོན་འགོག་གི་ད་ནུས་པ་ཡར་འཕེལ་ཅིག་ཡོད་ར། ད་འདི་གསོ་བ་རིག་པའི་ནང་ལོགས་ལ་ད་དེ་འདྲས་ཀྱི་རིན་ཐང་ཆེ་བའི་གི་དངོས་གནས་ཕན་ནུས་ལྡན་པའི་གི་ཧང་སང་ཡ་གི་ཡག་པོ་ཡོད་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་དང་སྨན་རྩིས་ཁང་ནས་ད་སྨན་རྩིས་ཁང་ནས་གསུམ་ཆ་གཅིག་དེ་སྨན་རྩིས་ཁང་ནས་གནང་། གསུམ་ཆ་གཉིས་དེ་འཕྲོད་བསྟེན་ལས་ཁུངས་ནས་གནང་ནས་ད་འགོ་བཙུགས་དུས་ནས་ཕྱིན་ནས་ཟུང་འབྲེལ་གྱི་དེ་འདྲས་ཀྱི་ལས་གཞི་ཧང་སང་ཡ་གི་ཤུགས་ཆེན་པོ་ཅིག་འགྲོ་ཡོད་རེད་ལ། དེ་གི་ད་སྨན་དེ་ཚོ་གཏན་འབེབས་བྱས་རེད་ར། སྨན་གཏན་འབེབས་བྱས་རེད། སྨན་བཟོ་སྐྲུན་གནང་ཡས་རེད། དེ་ཚོ་ཐུམ་སྒྲིལ་བྱས་རེད། ད་དེ་གའི་དེ་ཆ་ཚང་ཅིག་ད་ར་སྨན་རྩིས་ཁང་རང་ནས་འགན་ལེན་རེད། ལྷག་པར་དུ་དེ་སྔོན་ནས་ཞུས་པ་ནང་བཞིན་ང་ཚོ་གི་ནད་གཞི་ཕོག་པ་ཚོ་གི་གསོ་སྨན་རེད། དེ་འདྲ་ལུས་སེམས་ནུས་གསོ་དེ་ཚོ་ར་ད་ནད་རླབས་དང་པོ་ནད་རླབས་གཉིས་པ་ནད་རླབས་གསུམ་པ་ལ་ནི་སླེབས་རེད་པ། དེ་ཚོ་ནང་ལོགས་ལ་ད་ཆེད་ལས་པ་འཛོམས་ནས་གོ་བསྡུར་རིམ་པ་བྱས་ནས་ར་དེ་ཚོ་གཏན་འབེབས་བྱེད་དགོས་འདུག་བས། ག་རེ་བསྐྱར་གསོ་བྱེད་དགོས་འདུག་བས། ལྷག་པར་དུ་ད་འཛིན་སྐྱོང་ནས་ཀྱི་ས་གནས་ལ་ཡིན་ནས་ཀྱི་ཁོ་རང་ཚོ་གི་མཛོད་ནང་ལོགས་དེ་ཚོ་ཏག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 ་དགོས་ཡ། ད་སྨན་རྩིས་ཁང་ཡིན་ནས་ད་ནད་གཞི་དེ་ཤུགས་ཆེན་པོ་ཅིག་ཕོག་ཐུག་འགྲོ་ན་ར་དེ་ཕོག་མཁན་མང་པོ་བྱུང་ན་ད་སྨན་འདང་ངེས་ཤིན་པ་དགོས་རེད་ལབ་ན་བཟོ་སྐྲུན་འཕར་མ་ལས་འཕར་བྱས་ར། ཨ་ནི་ནད་རླབས་དང་པོ་ག་དུས་ཙམ་མི་ཚང་མ་ཞེད་སྣང་དངངས་སྐྲག་ག་དུས་ཙམ་རིམས་སྲུང་རིལ་བུ་གི་ཅིག་སེམས་ཁམས་འཕྲོད་བསྟེན་ཡིན་ནའི་རེད། ཅིག་ན་ཚ་འགོག་ཡ་ལ་དེ་འདྲས་ཀྱི་ཅིག་ཞི་བདེ་ལྷོད་ལྷོད་ཆགས་ཡ་གི་དེ་འདྲས་ཀྱི་གཞི་ཆེན་པོ་ཅིག་ཡོད་དུས་ཙམ་པ་ད་དེ་ཚོ་འདང་ངེས་ཤིན་པ་མེད་དུས་ཙམ་པ་ལས་འཕར་ར་ལས་བྱེད་ཀྱི་ལས་འཕར་གནང་དགོས་ཡ་རེད། ལྷག་པར་དུ་སྒྲོལ་མ་གླིང་དང་དགའ་ལྡན་ཆོས་གླིང་ཁོང་ཚོ་གིས་ད་ཅིག་སྲུང་འཁོར་བཟོ་ཡ་དང་ནད་འགོག་བདུད་རྩི་ཐིགས་པ་དང་ད་རིམས་སྲུང་རིལ་བུ་དང་དེ་ཚོ་འདང་གི་མེད་ཙང་ད་དེ་ཚོ་ལས་འཕར་བྱས་ནས་ནས་ཡང་དེ་ཚོ་ལ་དགོངས་པ་རེད། ད་དེ་འདྲས་ཅི་ནས་བྱེད་མེད་དུས་ཙམ་པ་དེ་འདྲས་ཀྱི་ལས་གཞི་ཅིག་ཧང་སང་ཡ་ཞིག་གྲུབ་རེད། ཨ་ནི་ད་ཆེས་གཅིག་ལ་ད་ལྟ་ང་ཚོ་དབུས་ལ་ཡིན་ན་དབུས་ཏོག་དབྱིབས་ཛ་དྲག་ཚོགས་ཆུང་ར་དབུས་ལ་ཡོད་ར། འདི་ནང་ལོགས་ལ་ད་སྨན་རྩིས་ཁང་གི་འདི་ནང་ལོགས་ལ་སྨན་པ་དང་ར་སྐུ་ངོ་འགན་འཛིན་དང་ཚང་མ་ཡོད་པའི་ཐོག་ནས་ད་ ད་འགོ་བཙུགས་དུས་ནས་མཇུག་མ་སྐྱེལ་བར་དུ་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་སྲིད་བྱུས་ག་རེ་བསྟེན་གྱི་ཡོད་ནའི་ར། ད་ཟུང་འབྲེལ་གྱི་ཐོག་ནས་སྲིད་བྱུས་ནང་ལོགས་ལ་དངོས་གནས་ཁོ་ར་ཅིག་མཉམ་ཞུགས་མདུན་སྐྱོད་གནང་ཡོད་རེད་ལ་ར། ཨ་ནི་དེ་མ་ཟད་ང་ཚོ་གི་ས་གནས་ས་ཐོག་ལ་གི་སྨན་རྩིས་ཁང་ག་བ་ག་ས་ལ་ཡོད་དུས་ཙམ་པ་ལ་ས་གནས་ས་ཐོག་གི་ད་ཏོག་དབྱིབས་ཚོགས་ཆུང་ཚང་མ་ལ་དེ་འདྲས་ཀྱི་ཅིག་མཉམ་ཞུགས་གནང་ནས་ཡིག་ཆ་བཟོས་རེད། ཕ་ནས་ག་རེ་བཀའ་གནང་གི་ཡོད་ན་སྨན་གཏན་འབེབས་བྱས་རེད། ཨ་ནི་སྐབས་དེ་དུས་ཙམ་པ་ལ་སྨན་ཡིན་ནའི་གི་ད་གསར་བཟོ་བྱེད་རེད་ལབ་དུས་ཙམ་པ་བརྟག་དཔྱད་ལྟ་ཡ་དེ་འདྲས་རྩ་བ་ཉིད་ནས་མ་རེད། ད་དེ་སྔ་དེ་འདྲས་གོ་མེད་དུས་ཙམ་པ་ལ་གཞུང་ནང་ལ་ཡོད་ནའི་གི་སྨན་རྩིས་ཁང་ནས་བཟོ་སྐྲུན་གནང་ཡོད་མ་རེད། ད་ཡིན་ནའི་སྐབས་དང་དུས་ལ་ལྟ་ནས་ཨ་ནི་ཅིག་ག་རེ་ད་ལྟ་སྨན་ཆ་གསར་པ་བཟོ་ཡ་དང་ཡང་གསོ་སྨན་དེ་འདྲས་གསར་པ་བཟོ་ཡ་དང་དེ་འདྲས་ཀྱི་ཡང་ལས་གཞི་ཅིག་ཤུགས་ཆེན་པོ་ཅིག་བྱས་ཡོད་རེད། ད་སྡོམ་འདྲ་བོ་ཅིག་བརྒྱབ་པ་ཡིན་ན་ར། ང་ཚོ་གིས་ད་ནད་ལམ་གཉིས་པ་བཀག་དུས་ཙམ་པ་ལ་ལྷག་པར་དུ་མི་སྒེར་ལ་གསོ་བཅོས་ཁང་དེ་ནང་ལོགས་ལ་ད་ནད་པ་ཚུད་ཀྱི་མེད་ཙང་ཨ་ནི་སྒོ་དབྱེ་ཟུར་བཀག་བྱས་ནས་སོ་སོའི་ནང་ལ་བཞུགས་དགོས་ཙང་ཨ་ནི་ཡང་ཚུར་ཡང་བསྐྱར་སྨན་རྩིས་ཁང་རང་ལ་ཡང་དེ་འདྲས་ཀྱི་ཏོག་དབྱིབས་ཀྱི་ཛ་དྲག་ཚོགས་ཆུང་ཅིག་ཟུར་དུ་བཙུགས་བྱས་ད་ཁོང་ཚོ་གིས་ནང་ནང་ལ་གསོ་སྨན་ཅིག་སྐྱེལ་དང་དྲ་ཐོག་ནས་ཁོང་ཚོ་ལ་སློབ་གསོ་རྒྱག་ཡས་དང་ན་ཚ་ངོས་འཛིན་བྱེད་ཡས་དང་ལྷག་པར་དུ་ནད་ལམ་གཉིས་པ་བཀག་དུས་ད་མི་མང་པོ་ཅིག་ཅིག་ག་རེ་ཁེར་རྐྱང་ཡིན་པ་དང་ཨ་ནི་ཁྲོམ་ལ་མར་ད་ནད་གཞི་ཕོག་ན་མར་ཕེབས་ཐུབ་ཀྱི་མེད་པ་དང་ཨ་ནི་ནང་མི་གཞན་པ་མེད་དུས་ཙམ་པ་ལ་ཁ་ལག་དུས་གཉིས་ཀྱི་ནང་གཏོང་བཏང་ནས་ད་དེ་འདྲས་ཀྱི་ཅིག་ག་རེ་ད་ཚོང་མེད་པའི་ཐོག་ནས་སྤྱི་ཚོགས་ཞབས་ཞུ་རང་བྱས་ནས་དེ་འདྲས་ཀྱི་ཅིག་འཕྲོད་བསྟེན་གྱི་དེ་ཞབས་ཕྱི་མང་པོ་ཅིག་ཞུས་རེད། ཨ་ནི་དྲ་ཐོག་ནང་ལོགས་ལ་ཡང་བགྲོ་གླེང་བྱས་རེད། དྲ་ཐོག་ནང་ལོགས་ལ་མི་མང་ལ་གོ་རྟོགས་སྤེལ་རེད། ལྷག་པར་དུ་བླ་གཉན་གྱི་ནད་གཞི་དང་དེ་འདྲས་ལ་དེ་འདྲས་ཕྱིན་ནས་ད་མདོར་བསྡུས་ཤིག་བསྡུས་ན་ར་ཅིག་མང་པོ་ཅིག་ཞུས་ཡོད་རེད། ད་འདི་ནང་ལ་ངས་ཆད་པ་བྱུང་ན་ང་ཚོས་ཀྱི་ད་ལྟ་ཏོག་དབྱིབས་གཉན་རིམས་19གི་དེབ་ཕྲེང་དང་པོ་དང་དེབ་ཕྲེང་གཉིས་པ་ལས་དེབ་ཕྲེང་དང་པོ་ནང་ལ་ད་སྨན་རྩིས་ཁང་གིས་ག་རེ་ག་རེ་གནང་ཡོད་མེད་ཆ་ཚང་ཅིག་ཡོད་རེད། དེབ་ཕྲེང་གཉིས་པའི་ནང་ལོགས་ལ་ད་ཉམས་ཞིབ་ཅིག་སྐབས་དེ་དུས་ཅིག་ཉམས་ཞིབ་ཅིག་བྱས་ཡོད་དུས་ཙམ་པ་ཡང་ཉམས་ཞིབ་ཀྱི་དེབ་ལ་ནི་ད་དེ་འདྲ་ཡང་དེབ་ནང་ལོགས་ལ་དེའི་ནང་ལ་ཆད་པ་བྱུང་ན་ཡང་དེབ་ནང་ལོགས་ལ་ཆ་ཚང་དེ་འདྲ་ཅིག་གཟིགས་ཡ་ཡོད་རེད་ལ། ཧོ། སྡོམ་འདྲ་བོ་ཞིག་བརྒྱབ་ན་དེ་འདྲ་འདྲ་བོ་ཞིག་རེད་ཤག་ལ། གོང་དུ་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ནད་མནར་བ་མང་པོ་ཅིག་ལ་ཡང་འགྲོ་ཕན་སྨན་རྩིས་ཁང་གི་ངོས་ནས་རིན་མེད་ཀྱི་ཐོག་ནས་ཕུལ་ཡ་རེད། ད་ག་ནང་བཞིན་དེ་འདྲའི་མཐུན་འགྱུར་མང་པོ་གནང་འདུག་ཨ་ནི་ཕལ་ཆེར་ང་ཚོས་ཧ་གོ་བ་བྱས་ན་ད་གཞུང་སྒེར་མང་པོ་ཅིག་གིས་ཡང་བོད་ལུགས་གསོ་བ་རིག་པའི་སྨན་མང་པོ་ཅིག་བོད་ནང་ལ་ཡང་བཏང་ཡ་ད་དེ་འདྲས་བྱུང་ཡོད་ས་རེད། དེ་ཡིན་དུས་ཙམ་པ་ད་ལྟ་བོད་ནང་ཡང་རྒྱ་ནག་གི་ད་ལྟ་རིམས་ནད་སྐོར་གྱི་ཨ་ནི་སྨན་པ་གྲགས་ཅན་ཀྲུང་ནན་ཧྲན་ཁོ་རང་ལ་ཆ་མཚོན་པ་ན་བོད་ལུགས་གསོ་བ་རིག་པའི་གི་ནི་བོད་སྨན་དེ་ལ་ཡང་ཆེ་མཐོང་དང་ཨ་ནི་ལྷག་པར་དུ་རིམས་ནད་འགོག་སྲུང་གི་དེ་ལ་ཡང་ཁོ་གི་ནུས་པ་ཆེན་པོ་ཐོན་གྱི་འདུག་ལབ་བྱས་དེ་འདྲས་གསལ་བསྒྲགས་བྱས་ཤག་ལ། ལྷག་པར་དུ་ཁོས་བོད་ལུགས་གསོ་བ་རིག་པ་དེ་ལ་ཡང་གདེང་འཇོག་ཆེན་པོ་བྱས་དེ་འདྲས་བྱུང་ཡོད་འདུག་དེ་ཡིན་པའི་ཆ་ནས་ད་བོད་ལུགས་གསོ་བ་རིག་པ་དེ་ལ་ད་ལན་གྱི་རིམས་ནད་འདིའི་སྐབས་སུ་ཨེམ་ཆི་ལགས་ཁྱེད་རང་གིས་ལྟ་ཚུལ་བྱས་ན་ཅིག་དམིགས་བསལ་གྱི་ཆེ་མཐོང་དང་དེ་འདྲས་ག་རེ་བྱུང་ཡོད་པ་དང་ད་ག་ནང་བཞིན་དེ་ལ་གོ་སྐབས་དམིགས་བསལ་ག་རེ་ག་རེ་ཞིག་བྱུང་ཡོད་ན་དགོངས་ཀྱི་ཡོད་ན། ནའོ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ད་ལྟ་ང་ཚོ་རྒྱ་གར་ལ་གཅིག་པུ་མ་ཡིན་པ་སྐབས་དེ་དུས་ཙམ་པ་ང་རང་ཚོ་ཕྱི་རྒྱལ་ཁག་ལ་དེ་ནས་བོད་སྨན་བཏང་ཡས་དང་ཡང་སྨན་རྩིས་ཁང་གི་ང་རང་ཚོའི་སྨན་པ་ཟུར་པ་ཚོ་ལ་ཅིག་གོང་རན་པོའི་ཐོག་ལ་ཡང་སྨན་བཙོང་གནང་ཡས་དང་དེ་འདྲས་ཀྱི་བྱུང་རེད། ད་ར་ད་ང་ཚོ་སྐབས་དེ་དུས་ཙམ་པ་ལ་ཅིག་ང་ཚོ་གི་དེ་འདྲས་ལྟ་དུས་ཙམ་པ་ལ་ར། ཐག་ཉེ་ཤོས་ཅིག་ལ་ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་ད་ཅིག་དེང་དུས་དང་གནའ་རབས་ལབ་དུས་ཙམ་པ་མཚམས་མཚམས་འདི་དཔེ་གསར་འདྲ་བོ་ཅིག་དང་ཕ་ཆོས་འདི་དོགས་སློང་མ་སོང་ན་ཅིག་ཁོ་ད་སྲོལ་རྙིང་པ་ཅིག་གི་ངོས་འཛིན་འདི་འདྲ་གི་ད་ཚང་མ་ད་མ་རེད། ཡིན་ནའི་མང་པོ་ཞིག་ལ་འདི་འདྲ་བྱུང་གི་འདུག་ད་ཡིན་ནའི་ནད་ཡམས་འདི་ཕོག་པའི་གི་ད་རྐྱེན་ངན་གྲོགས་ཤར་འདྲ་བོ་ཅིག་ཞུས་པ་ཡིན་ན་ར་ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་ད་དངོས་གནས་བོད་སྨན་འདི་ལ་ཅིག་ནུས་པ་ཅིག་དང་ཆེ་མཐོང་ཅིག་དང་གོ་རྟོགས་ཡག་པོ་ཅིག་ཕེབས་ཡོད་རེད་བསམ་གྱི་འདུག་རྒྱུ་མཚན་ག་ལ་ཟེར་ན་ཁྱོད་རང་གིས་གཟིགས་ཡོད་ཀྱི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་གཞོན་སྐྱེས་དེ་འདྲ་མང་པོ་ཞིག་མར་ཐོན་ནས་ར། ད་དེ་འདྲའི་བོད་སྨན་མཆོད་ནས་དེ་འདྲའི་གི་ཕན་སྐྱེད་བྱུང་བ་དང་ཁོ་རང་ཚོ་གི་སྤུན་སྤུན་མཆེད་དང་གྲོགས་པོ་གྲོགས་མོ་ལ་དེ་འདྲའི་ཕན་པ་བྱུང་བ་དང་དེ་འདྲའི་གི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་དེ་འདྲའི་དཔང་རྟགས་ཐོན་ནས་མར་མང་པོ་ཞིག་ཐོན་ཡོང་དུས་ཙམ་པ་ལ་དེ་གི་ཡང་བོད་སྨན་ལ་ཅིག་གོ་སྐབས་ཅིག་ངོས་འཛིན་གསར་པ་འདྲ་བོ་ཅིག་ཁ་ཆེ་ལབ་ན་ཡིད་ཆེས་ཅིག་དང་ཅིག་ཡང་ང་ཚོས་ཀྱི་བརྒྱ་བཤད་སྟོང་བཤད་པ་ལ་ཡང་ཁོ་ཚོ་གི་ཚིག་རྐང་ཁ་ཤས་ཤིག་བཤད་པ་ཡིན། འདི་ང་ཚོ་གི་སྤྱི་ཚོགས་གཅིག་པོ་མ་ཡིན་པ་ནི་སྤྱི་ཚོགས་གཞན་པའི་ནང་ལོགས་ལ་གི་དེ་འདྲས་ཅིག་ཁྱབ་ཀྱི་ཡོད་ར། དེ་འདྲས་ཅིག་རེད་བསམ་གྱི་འདུག་ཨ་ནི་གཉིས་ནི། སྐབས་དེ་དུས་ཙམ་པ་ལ་ད་ང་ཚོ་དེང་དུས་ཀྱི་སྨན་པ་དང་སྲོལ་རྒྱུན་གྱི་སྨན་པ་བར་དུ་ལ་བགྲོ་གླེང་མང་པོ་བྱུང་རེད་ར་བ། ད་ལྟ་ངས་སྔོན་ནས་ཞུས་པ་ནང་བཞིན་ཏོག་དབྱིབས་ཀྱི་ད་ལྟ་ཛ་དྲག་ཚོགས་ཆུང་ལ་ཡིན་པ་ཡིན་ནའི་ར་བ། ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གོ་སྐབས་བཟང་པོའི་བར་ལ་ར་བ། ང་རང་ཚོ་སྲོལ་རྒྱུན་སྨན་དང་དེང་དུས་སྨན་པ་གཉིས་མཉམ་དུ་གི་བྱུང་ནས་ང་རང་ཚོ་གི་རྒྱལ་ཁབ་ཀྱི་སྲིད་ཇུས་ཏོག་དབྱིབས་གཉན་རིམས་19གི་སྨན་བཅོས་བྱེད་སྟངས་ཡིན་ནའི་རེད། སྔོན་འགོག་བྱེད་སྟངས་ཀྱི་སྲིད་ཇུས་འདི་ཨ་ནི་ཟུང་འབྲེལ་གྱི་ཐོག་ནས་གནང་དུས་ཙམ་པ་ལ་ང་ཚོ་ཕྱི་ལོགས་ཀྱི་ད་ལྟ་ཚན་རིག་པ་དང་ཁོང་ཚོ་ལ་ཞུ་དུས་ཙམ་པ་ཁོང་ཚོ་གི་དཔེ་བསྔགས་བརྗོད་ཅིག་ཡ་ད་མཇུག་མ་དེ་འདྲས་བྱུང་ན་དེའི་དཔེ་ལེན་དགོས་ཡས་ཀྱི་དངོས་གནས་ཁོ་རང་བསྔགས་བརྗོད་དེ་འདྲས་ཟུང་དུ་འབྲེལ་ཡོང་དུས་ཙམ་པ་ལ་ མི་མང་ཡིན་ནའི་སྲོལ་རྒྱུན་ཅིག་ཡོད་ར། ང་ཚོ་གི་དེ་ལ་སྔོན་འགོག་བྱས་དང་ཅིག་བླ་གཉན་གྱི་ན་ཚ་མང་པོ་བྱུང་རེད་བ། ད་དེ་ཚོ་མཉམ་དུ་བྱས། ཨ་ནི་ཕ་ནས་ཡང་ཅིག་ཚ་བ་འཕར་ཡ་དང་དེ་འདྲས་བྱུང་ན། ལྷག་པར་དུ་མི་སྒེར་ལ་ད་ལྟ་ང་རང་ཚོ་གི་སྣེ་ལེན་ཁང་ནང་ལོགས་ལ་གསོ་བཅོས་ཁང་འདིའི་ནང་ལོགས་ལ་སྲོལ་རྒྱུན་སྨན་པ་དང་དེང་དུས་སྨན་པ་སྨན་ད་ལས་བྱེད་ཚང་མ་ར་མི་སྒེར་ལ་གཅིག་དངོས་གནས་ཟུང་དུ་འབྲེལ་ནས་ལས་ཀ་བྱེད་པའི་ནད་ཡམས་འདི་ལ་ངས་ཤེས་ཚད་ལྟར་ན་དང་པོ་འདྲ་བོ་ཅིག་ཅིག་ཡ་དཔེ་བླངས་ས་འདྲ་བོ་ཅིག་ད་དེ་འདྲས་ཀྱི་ཟུང་འབྲེལ་གྱི་གོ་སྐབས་དེ་ཅིག་གཉིས་ཆར་ཐོག་ལ་ཟུང་འབྲེལ་རེད་བསམ་གོ། ད་ང་ཚོ་ཏོག་དབྱིབས་ཀྱི་ད་ལྟ་ཛ་དྲག་ཚོགས་ཆུང་དབུས་ཡིན་ནའི་རེད། ཛ་དྲག་ཡིན་ནའི་རེད། ང་རང་ཚོ་བར་དུ་ལ་བགྲོ་གླེང་དང་ཅིག་ཡ་ད་ཁོང་ཚོ་ཡིན་ནའི་ངོས་འཛིན་ཅིག་འོ་ད་དེ་སྔོན་འགོག་གི་ནུས་པ་དེ་བོད་སྨན་ནང་ལ་ནུས་པ་ཡག་ཡོད་རེད། ད་ལུས་སེམས་ནུས་གསོ་དེ་ཚོ་བཏང་ཡ་དེ་ཚོ་གི་ཆོག་མཆན་རག་ཡོད་རེད་བ། ད་དེ་ཚོ་བགྲོ་གླེང་དང་ངོས་འཛིན་ཅིག་གི་ཐོག་ནས་ཅིག་རག་ཡོད་དུས་ཙམ་པ་དེ་ཚོ་རེད་བསམ་གི་འདུག་ལྷག་པར་དུ་གསར་འགྱུར་བརྒྱུད་ལམ་ཁག་ལ་ད་ཅིག་ན་ཚ་འདི་གཅིག་པོ་མ་ཡིན་པ་ཡང་ན་ཚ་གཞན་པ་ལ་གི་ང་ཚོ་གོ་རྟོགས་སྤེལ་དང་ཅིག་བཅར་འདྲི་དེ་འདྲས་ཁྱོད་རང་གཟིགས་ཡོད་ར། དེ་འདྲས་གཟིགས་ཡོང་དུས། དྲ་བརྙན་གླེང་སྟེགས་དེ་བ་ལ་བགྲོ་གླེང་བྱེད་རྒྱུ་དེ་ཚོ་ལ་ར་ད་ད་ལྟ་བར་དུ་ཕལ་ཆེར་གཟིགས་མཁན་མང་ཤོས་གྲངས་ལ་རེད་འདུག་ལབ་དུས་ཙམ་པ་ད་དེ་ངོས་འཛིན་གསར་བ་ཅིག་དང་ཡང་བོད་སྨན་གྱི་ངེད་ཀྱི་ཆེ་མཐོང་ཅིག་ལ་ངོས་འཛིན་ཞུས་ན་འགྲིག་གི་འདུག་བསམ་གི་འདུག་ཨ་ནི་ལྷག་པར་དུ་ང་ཚོ་ད་འདི་ལ་ཞུས་ན་འགྲིག་གི་ཡོད་མེད་ཧ་གོ་མེད། ཡིན་ནའི་རྒྱ་གར་གནད་ཡོད་མང་པོ་ཅིག་གིས་གསོ་སྨན་མཆོད་ཡོད་རེད། བོད་སྨན་མཆོད་ཡོད་རེད། ཨ་ནི་སྨན་རྩིས་ཁང་འདྲ་བོ་ཡིན་ན་ཨ་ནི་རྒྱ་གར་ད་ལྟ་ཨ་ཡུཤ་གི་དྲུང་ཆེ་ལ་ཡང་ཕྱག་བྲིས་ཅིག་ཕུལ་ཡོད། ད་ཁོ་རང་ཚོ་ཡི་འོ་ད་བོད་སྨན་ལ་ནུས་པ་ཅིག་ཡོད་ས་རེད། ཁོང་ཚོ་ལ་གདེང་ཚོད་ཅིག་འདུག་བ། ད་གོ་སྐབས་གནང་མ་གནང་ལ་མ་ལྟོས་པའི་དེ་འདྲའི་གི་གོ་སྐབས་ཅིག་གཟིགས་ནས་ད་ཨ་ཡུཤ་གི་སྒོ་དེ་ཏག་ཏག་ཅིག་ཡ་ང་ཚོ་གི་བཏང་རེད་ལབ་ནས་འོ་དེ་ཅིག་ཞུ་ཚོད་བྱུང་ཟེར་བ། ཨ་ནི་སྨན་གྱི་གསར་པ་གཉིས་ཅིག་ང་ཚོ་གི་ད་སྨན་ཆ་ཅིག་དང་གཞན་པ་ཅིག་ཨ་ནི་སྔོན་འགོག་གི་སྨན་དེ་འདྲའི་ད་སྦྱོར་སྡེ་གསར་པ་དེ་འདྲའི་ད་མ་རེད། ཡིན་ནའི་སྨན་བཟོ་སྐྲུན་གསར་པ་དེ་འདྲའི་ཅིག་གནང་ཡོད་རེད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ལྷག་པར་དུ་ད་ལྟ་ད་ཏོག་དབྱིབས་ཀྱི་རྗེས་ནས་GCTM ལབ་ནས་ར། Global Center for Traditional Medicine ལབ་དུས་ཙམ་པ་ད་སྲོལ་རྒྱུན་གྱི་སྨན་གྱི་ད་རྒྱ་གར་རྒྱལ་སྤྱིའི་འཕྲོད་བསྟེན་ལས་ཁུངས་ནས་ད་ལྟ་ལྡི་ལི་ལ་ད་བཙུགས་ཡོད་དུས་ད་དེ་ཚོ་ཚང་མ་ད་གོ་སྐབས་ར་སྡིངས་ཆ་ཅིག་ངོས་འཛིན་ཅིག་ལ་བྱེད་དུས་ཙམ་པ་ད་འདི་ནང་སྲོལ་རྒྱུན་ལབ་དུས་ང་ཚོ་བོད་སྨན་གྱི་ཚུད་ཡོད་རེད། ད་ལྷག་པར་དུ་ད་ད་ལྟ་འདྲ་བོ་ཡིན་ན་གསོ་བ་རིག་པ་རྒྱ་གར་ནང་ལ་ངོས་འཛིན་གནང་རེད། སློབ་གྲྭ་ཁག་དེ་མཐོ་སློབ་ཁག་དེ་ངོས་ཅིག་དེབ་སྐྱེལ་ཅིག་གནང་གི་ཡོད་རེད། སྨན་པ་གིས་ག་ལ་གང་འཚམ་ཅིག་ད་དེབ་སྐྱེལ་གྱི་ཟིན་ཚར་རེད། དེ་ཚོ་ཡང་ཅིག་ང་ཚོ་གི་ཅིག་གོ་སྐབས་འདྲ་བོ་ཅིག་དང་དེ་འདྲ་རེད་བསམ་གི་འདུག་ལྷག་པར་དུ་ད་ལྟ་རྒྱ་གར་གྱི་ད་ང་ཚོ་ད་བཟང་སྤྱོད་ལ་ལྟ་ནས་ཚོང་དང་དེ་འདྲ་རྒྱག་ཡོད་མ་རེད་རེད་བ། དེ་བོད་སྨན་དེ་དེ་ཡིན་ནའི་རྒྱ་གར་གྱི་ད་ལྟ་རྒྱ་གར་ཚེའི་རིག་བྱེད་དེ་ཏོག་དབྱིབས་གཉན་རིམས་ནད་བྱས་ནས་ད་ཁོང་ཚོ་གི་བྱུང་ཅིག་ཡོད་ར། དེ་ཧང་སང་ཡ་ཕར་དུ་སླེབས་དུས་ད་དེ་སྲོལ་རྒྱུན་གྱི་ཡང་གོ་སྐབས་ཅིག་ལ་ངོས་འཛིན་བྱས་ནས་མ་འགྲིག་པ་མི་འདུག་དེ་འདྲའི་བསམ་གི་འདུག་ང་ཚོ་ལྷག་པར་དུ་སྐབས་དེ་དུས་ཙམ་པ་ང་ཚོ་ཉམས་ཞིབ་ར། ང་ཚོ་ཉམས་ཞིབ་བྱས་ནས་ཕལ་ཆེར་ང་ཚོ་ད་དངོས་གནས་བྱས་ན་ཕྱི་རྒྱལ་ཁག་ལ་ན་ཚ་འདི་སྔོན་ནས་བྱུང་རེད། བོད་ལ་ད་དེ་བས་ཀྱང་སྔོན་ནས་བྱུང་རེད། ད་ཡིན་ནའི་ཁོང་ཚོ་ཉམས་ཞིབ་གནང་བྱས་ཉམས་ཞིབ་ཀྱི་སྙན་ཐོ་བཏོན་ཡས་ཀྱི་གོ་སྐབས་དེ་འདྲའི་མང་པོ་བྱུང་ཡོད་མ་རེད། ད་ཡིན་ནའི་སྨན་རྩིས་ཁང་ནང་ལོགས་ལ་དེ་འདྲའི་གོ་སྐབས་ཅིག་བྱུང་ནས་ར། ད་ཆེས་དང་པོ་དེ་ཆགས་ཀྱི་འདུག་ལབ་ནས་ངས་མ་འགྲིག་པ་མེད་པས་དེ་འདྲའི་གི་དེབ་བཏོན་དུས་ད་ད་ལྟ་དངོས་གནས་ཤེས་མཁན་ཅིག་ཡིན་ན་ནི་ར། དེ་འདྲའི་གི་བསྔགས་བརྗོད་དང་ཁོང་ཚོ་གི་དེ་དཔེ་ལེན་ས་བྱུང་མ་ཡིན་ན་ཉམས་ཞིབ་ཀྱི་དཔེ་བླངས་ས་ཅིག་དང་། དེ་འདྲས་ཅིག་བསྔགས་བརྗོད་བྱེད་མཁན་གྱི་ད་མང་པོ་འགྲོ་གི་འདུག་ད་ཉམས་ཞིབ་ད་ང་རང་སྡེ་ཚན་ད་ག་རང་ལ་ག་རེ་ལས་ཀ་བྱེད་དུས་ཙམ་པ་འོང་དེ་འདྲས་འདྲ་པོ་རེད་ཤག་ལགས། ལགས་སོ། ཨེམ་ཆི་ལགས་གོང་དུ་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་ཏོག་དབྱིབས་རིམས་ནད་ཀྱི་སྐབས་སུ་ཨ་ནི་ད་བོད་ཀྱི་ད་དེང་རབས་དང་སྲོལ་རྒྱུན་ཟུང་འབྲེལ་གྱི་ཐོག་ནས་སྨན་ཐབས་སྤྱད་བྱས་ནས་ནད་པ་ནད་མནར་བ་རྣམས་ལ་ད་ཞབས་ཞུ་ཞུ་ཐུབ་ཡ་དེ་འདྲས་ཆགས་ཤག་ཨ་ནི་ད་ང་ཚོ་འདས་པའི་ལོ་རྒྱུས་ཀྱི་ཐོག་ལ་ཡ་མར་ཕྱིར་མིག་ཞིག་བལྟས་པ་ཡིན་ན་བོད་ལ་ཡ་གྲུམ་ནད་ལ་སོགས་པ་དེ་འདྲའི་རབ་དང་རིམ་པ་བྱུང་ཡོད་ལ། ཨ་ནི་དེ་འདྲའི་ཞིག་དབང་གིས་ཅིག་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡང་རིམས་ནད་དེ་འདྲའི་རིགས་མང་པོ་བྱུང་ཡོད་རེད། ད་མ་འོངས་པ་ཡང་གློ་བུར་དུ་དེ་དང་ཏོག་དབྱིབས་རིམས་ནད་དེ་དང་དེ་འདྲ་བའི་རིམས་ནད་ཞིག་བྱུང་བ་ཡིན་ན། ཨ་ནི་ད་བོད་ཀྱི་གསོ་བ་རིག་པའི་ཐོག་ནས་དེ་ལ་བཅོས་ཐབས་ག་འདྲ་ཡོད་ན། དེའི་ཐོག་ནས་ནི་འགྲོ་ཕན་སྨན་རྩིས་ཁང་གི་ངོས་ནས་ཡང་གྲ་སྒྲིག་ག་རེ་ག་རེ་གནང་གི་ཡོད་ན། ད་ང་ཚོ་ཅིག་བོད་སྨན་འདྲ་བོ་ཅིག་ལ་ཡིན་ན་རང་ཉིད་གོ་སྐབས་བཟང་དུ་འགྲོ་ཡོད་རེད་བསམ་གི་འདུག་ག་ཅི་ལབ་ན་ངས་དེ་ལ་དེ་སྔ་ཞུས་པ་ནང་བཞིན་སྤྱི་ཚོགས་དྲ་རྒྱའི་ནང་ལ་ཡིན་ནའི་རེད། དྲ་བརྙན་གླེང་སྟེགས་ཡིན་ནའི་རེད། འཛམ་གླིང་གི་སྡིངས་ཆ་སྒང་ལ་ད་ག་ལ་གང་འཚམ་གྱི་བོད་སྨན་འདི་གི་གོ་རྟོགས་དེ་ཅིག་ཡོད། ལགས་ལགས། ད་འདི་ལ་དངོས་གནས་ནུས་པ་ཅིག་འདུག་བསམ་ཡས་ཀྱི་སླེབས་ཡོད་རེད། ཨ་ནི་སྲོལ་རྒྱུན་ལ་དེ་བས་ཀྱང་རིན་ཐང་ཅིག་སླེབས་ཡོད་དུས་ཙམ་པ་ལ་ད་ཆུང་མ་རོགས་དངུལ་རག་ཡ་ཡིན་ནའི་རེད་རོ། ང་རང་ཚོ་ཆེད་ལས་པ་གི་ལས་ཀ་བྱེད་དགོས་ཡིན་ནའི་ད་ཉམས་མྱོང་མང་པོ་ཁྱོད་རང་གིས་གསུངས་པ་ནང་བཞིན་ང་ཚོ་འགྲོ་ཡིན་ནའི་གི་ད་སཱརསི་སྔོན་མ་བྱུང་དུས་རེད། དེ་ལ་གཞི་བཞག་ནས་ད་ད་ལྟ་འདིའི་ནད་ཡམས་འདི་དང་པོ་བྱུང་དུས་ཙམ་པ་རོ། ན་ཚ་དེ་བ་ནད་པ་ཆེས་མེད་པ་ཡིན་ནའི་གི་གསོ་བ་རིག་པའི་སྨན་པ་གི་འདི་ཆམ་རིམས་ཅིག་རེད་བ། ཆམ་རིམས་ཛ་དྲག་ག་ཅིག་ལ་བརྩིས་ན་འགྲིག་གི་འདུག་དེ་འདྲའི་ངོས་འཛིན་བྱས་ནས་སྔོན་འགོག་གི་ སྨན་ཅིག་གཏན་འབེབས་བྱས་དང་ཨ་ནི་སྨན་བཅོས་རང་ང་ཚོ་ཆོས་བཅུ་ལ་གཞིགས་ནས་སྨན་བཅོས་བྱས་འདི་ང་ཚོ་གི་དེ་འདྲའི་རང་གཞི་བཞག་དུས་ད་ད་མཇུག་མ་གློ་བུར་གྱི་ནད་ཡམས་དེ་འདྲ་བྱུང་ན་དེ་བས་ཀྱང་ཅིག་ག་ལབ་རེད། གོ་སྐབས་ཡག་ག་དང་ཅིག་ཚགས་ཚུད་པ་ཡོང་གི་རེད་བསམ་གི་འདུག་ད་ལྟ་ངས་ཞུས་པ་ནང་བཞིན་ཟུང་འབྲེལ་གྱི་གསོ་བཅོས་ཁང་ཅིག་བཙུགས་ཚར་རེད། ཉམས་མྱོང་ག་ལ་གང་འཚམ་ཡོད་རེད། སྨན་རྩིས་ཁང་འདྲ་བོ་ཡིན་ན། ང་རང་ཚོ་ནང་ཁུལ་ལ་ར་ཚོགས་པ་ཁོ་ར་དགོས་ཡས་ཟུར་བཀག་བྱས་ནས་ཨ་ནི་ཅིག་ནད་པ་ཡོད་ན་ཟུར་དུ་བཀག་ནས་སྲོལ་རྒྱུན་རང་གི་ཐོག་ནས་སྨན་བཅོས་གནང་ཡས་དང་ཝ་ར་ཎ་སི་ཁོ་ཚོ་ལ་དེ་འདྲའི་གི་ཉམས་མྱོང་ད་ཚོགས་པ་གཞན་པ་ད་མི་སྒེར་ཚང་མ་ལ་དེ་འདྲའི་གི་ཉམས་མྱོང་ཅིག་ཡོད་དུས་ཙམ་པ་ཉམས་མྱོང་དེ་གའི་དེ་གཞི་བཞག་ནས་ངས་གོ་སྐབས་བཟང་དུ་འགྲོ་ཡོད་བསམ་གི་འདུག་ངས་ད་ལྟ་ཞུས་པ་ནང་བཞིན་GCTM དེ་ཚོ་ད་རྒྱ་གར་ནང་ལ་བཙུགས་ཡོད་རེད། སྲོལ་རྒྱུན་ལ་དངོས་གནས་གོ་སྐབས་ཆེ་རུ་འགྲོ་གི་རེད། ང་ཚོ་དེ་དེབ་སྐྱེལ་ཅིག་ཡོད་རེད་ཅིག་ར་འོ་དེ་འདྲ་ཡོད་རེད་བསམ་གི་ད། ཁྱོད་རང་གི་གོ་སྐབས་དེ་ཚོ་མང་པོ་ཡོད་རེད་ད། ཅིག་དེང་སང་གི་སྨན་པ་དེ་ཚོ་ཡིན་ནའི་གི་ཅིག་ཨིན་ཇི་སྐད་དེ་ཚོ་གི་ཨིན་སྐད་དེ་ཚོ་ཤེས་བྱེད་དུས་ཡང་མི་མང་ལ་ཕ་ཕྱི་རྒྱལ་ཁག་ལ་གོ་རྟོགས་དེ་ཚོ་ཡག་ག་ཅིག་གི་ནུས་པ་སྤྲད་དུས་ཙམ་པ་ལ་གོ་སྐབས་བཟང་པོ་ཡོད་རེད་ད། དེ་ཚོ་ཚང་མ་གཞི་བཞག་ད་ང་ཚོ་ད་གྲ་སྒྲིག་ཨང་གསར་འདྲ་བོ་ཅིག་ཡོད། ད་ད་ལྟའི་ནད་ཡམས་འདི་ད་ལྟ་བསྐྱར་དུ་བྱུང་ན་ད་ང་ཚོ་ད་ལྟ་ཅིག་ཁོ་ར་ད་མཆོང་ཆོག་ཆོག་འདྲ་བོ་ཅིག་ཡོད་ར། ད་ནད་ཡམས་གཞན་པ་བྱུང་ནས་ང་ཚོ་གྲ་སྒྲིག་ཡོད་བསམ་གི་འདུག་ཁ་ཅིག་ཏོག་དབྱིབས་གཉན་རིམས་19་ཕོག་དུས་ཙམ་པ་ང་ཚོ་གཞུག་གུ་གཞུག་གུ་ཧང་སང་ཡ་ད་ཅིག་ཡོད་ད་ཨ་ཅེ་འུ་སྡུག་དེ་འདྲ་ཅི་ནས་ཆགས་ཡོད་མ་རེད། ག་ཅི་ལབ་ན་ང་ཚོའི་གི་སྔོན་འགོག་གི་ནུས་པ་དེ་དཔེ་རེད། སྔོན་འགོག་ནུས་པ་དེ་ལུས་ཀྱི་མེ་དྲོད་དེ་ཅིག་གཞི་བཞག་ར་ནི་སྔོན་འགོག་ནུས་པ་དེ་དཔེ་རེད། དེ་འདྲ་བྱས་ནས་སྔོན་འགོག་གི་ནུས་པ་དེ་བཟོས་ད་དེ་ཚོ་སྨན་པ་ད་ཡོད་པ་བྱེད་ར་མི་དང་རྒྱུ་གཉིས་ཆ་ད་ལྟ་ཡོད་ད། ད་ལྟ་སྨན་རྩིས་ཁང་ལ་ར་སང་ཉིན་གནངས་ཉིན་དེ་འདྲ་ཅིག་ཕོག་ནས། ནད་ཡམས་འདྲ་བོ་ཅིག་ཕོག་པ་ཡིན་ནའི་རེད་ར། གསོ་བ་རིག་པའི་གི་ད་ང་ཚོ་གི་རྒྱུད་བཞི་ནང་ལོགས་བོད་སྨན་ནང་ལོགས་ལ་ར། སྤྱི་བཤད་འདི་ཚང་མ་ཕ་གི་ནང་གསུངས་བཞག་ཡོད་རེད། ད་སྐབས་དང་དུས་ལ་བལྟས་ནས་ར་རིག་པའི་གི་དཔྱད་ནས་ཁོ་ང་ཚོ་གི་ན་ཚ་གི་མཚན་ཉིད་དེ་ལ་བལྟ་ནས་ན་ཚ་ངོས་འཛིན་བྱས་རེད། ན་ཚ་གི་མཚན་ཉིད་ལ་བལྟ་ནས་ན་ཚ་འདི་གནས་ག་པར་ཕོག་གི་འདུག་ང་ཚོ་ཆོས་བཅུ་ལབ་ནས་ཡོད་ར། ན་ཚ་འདི་རྒན་གཞོན་ག་པ་ལ་ཕོག་གི་འདུག་ར། ཕོ་མོ་ག་པ་ལ། ཨ་ནི་ནད་པའི་གི་གཟུགས་སྟོབས་དང་ཅིག་ཡང་ན་ནད་ཀྱི་མཚན་ཉིད་དང་དེ་འདྲས་ཅིག་མང་པོ་ཞིག་ལ་བལྟ་ནས་ར། ང་ཚོ་ད་ལྟ་སྨན་ཡོད་རེད། དེ་ནས་བཏང་ནས་ཆོས་བཅུ་ལ་གཞི་བྱས་ནས་སྨན་བཏང་ཡ་རེད་མེད་ཞིག་ཡང་ཞུ། ཅིག་གསར་བཟོ་བྱེད་ཡ་བྱེད་འོ་དུ་ད་མང་དུ་ཕོན་ཆེ་རུ་ད་བཏང་དགོས་བྱེད་ཀྱི་ར། འོ་འདི་ནས་ཡོད་དུས་ཙམ་པ་ངས་ད་ལྟ་གསོ་བ་རིག་པའི་བོད་སྨན་གྱི་ཐོག་ནས་ད་ངས་གྲ་སྒྲིག་ཡོད་ལབ་ནས་ཀྱི་ཅིག་ཡ་ཁ་ཧམ་པ་ཆེ་བ་མ་ཡིན་པ་ར་ཡོད་རེད་བསམ་གི་འདུག་ཁ་ཤས་ན་ལྟ་གྲུབ་དེ་ཧང་སང་ཡ་གི་གཏིང་ཟབ་པོ་ཅིག་ཡོད། སྐབས་མཚམས་སྐབས་མཚམས་ལ་འགྱུར་བ་ཐེབས་དགོས་ཡ་འདྲ་ཡོད་མ་ར། དཔེར་ན་ཆ་བཞག་ན་ཏོག་དབྱིབས་གཉན་རིམས་19་སྐབས་དུ་ང་ཚོ་ཚོགས་འདུ་རབ་དང་རིམ་པ་ཚོགས་རེད། ད་ནད་རླབས་དང་པོ། ནད་རླབས་གཉིས་པ། ནད་རླབས་གསུམ་པ་ལ་ནི་ཡིན་ནའི་སྨན་ནང་ལོགས་ལ་བསྒྱུར་བཅོས་དང་ཅིག་སྔོན་འགོག་གི་ནུས་པ་ལ་བསྒྱུར་བཅོས་བྱེད་དགོས་འདི་བཏང་དགོས་ཐུག་ཡོད་མ་རེད། ཁ་ཤས་ན་ཁོ་གཏིང་ཟབ་པོ་རྙེད་ནས་ཁོ་རང་ཧང་སང་ཡ་གི་ཡག་པོ་ཡོད་དུས་ཙམ་པ་ལ་དེ་འདྲ་ཡི་ཅིག་ཆུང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 ་ལ་ངོ་བོ་འགྱུར་མ་འགྱུར་ནད་འབུ་ལ་ཞེ་པོ་ཞེ་པོ་ཞི་དགོས་མེད་དུས་ཙམ་པ་ལ་དེ་འདྲ་གི་གྲ་སྒྲིག་ད་སྨན་རྩིས་ཁང་འགྲོ་བ་ཡིན་ན་གྲ་སྒྲིག་ག་རེ་བྱེད་ཀྱི་ཡོད་རེད་གསུང་ཡས་དེ་ར་ང་ཚོ་ད་ནི་གི་སྒང་ལ་ངས་དེ་ཡས་ཆེ་ང་ཚོ་གི་ད་སྨན་རྩིས་ཁང་གི་རླབས་ཆེ་ཤོས་ཅིག་ག་རེ་བྱེད་ཡོད་ལབ་ན་ང་ཚོ་གི་མིད་ལབ་ནི་ར། ད་ཕྱི་སྐྱོད་ཛ་དྲག་ཚོགས་ཆུང་ལབ་ནི་ར། འདི་ནང་ལ་སྨན་པ་ཡོད་རེད། ལས་བྱེད་ཡོད་རེད་ར། ཁ་ལོ་བ་ཡོད་རེད། ཨ་ནི་འདི་ནང་ལོགས་ལ་ངས་ད་གིན་ཞུས་པ་ནི་སྤྱི་སྤྱོད་ཀྱི་མྱུར་སྐྱོབ་ཀྱི་རླངས་འཁོར་ཡོད་རེད། འདི་འདྲས་ཀྱི་གྲུབ་པའི་ང་ཚོ་གི་ཛ་དྲག་བྱུང་ན་ད་ ཐད་ཀར་འགྲོ་ཆོག་ཆོག་ ཐད་ཀར་འགྲོ་ཆོག་ཆོག་ལྷག་པར་དུ་ང་ཚོ་རྒྱ་གར་ལྡི་ལི་རྒྱལ་ས་ལ་གི་ཁོང་ཚོ་གི་ད་ལྟ་ཚོགས་ཆུང་ཅིག་མི་སྒེར་ལ་ཟླ་བ་མང་པོ་མི་སྒེར་ཞུས་ནས་རྒྱ་གར་ནད་མནར་བ་དེ་ཚོ་ལ་སྨན་བཅོས་གནང་ར། ད་གཞུང་ནས་ངོས་འཛིན་གནང་གི་ཡོད་ནའི་མེད་ནའི་དེ་འདྲས་གནང་ཡོད་ར། བྱས་ཙང་ད་ལྟ་འདིའི་ཚོགས་ཆུང་དེ་ཐོག་མ་བཙུགས་དུས་ནས་ཁོ་རང་ནས་དེ་འདྲས་ཀྱི་ཛ་དྲག་གི་ར་ནད་ཡམས་གཅིག་པོ་མ་ཡིན་ཛ་དྲག་གི་དཀའ་ངལ་འཕྲོད་བསྟེན་དཀའ་ངལ་ག་རེ་བྱུང་ནའི་ད་ཁོང་ཚོ་མདུན་སྐྱོད་བྱེད་རང་གི་གཉེར་ནས་བཙུགས་ཡོད་དུས་ད་ཅིག་གློ་བུར་དུ་ཅིག་བྱུང་ན་ར་དང་པོ་ཁོ་རང་ཚོ་ར་བཏང་ཆོག་ཆོག་ཅིག་ད་ཁོ་རང་ཚོ་ཡོད་རེད་ད་ར། གཉིས་ནི་ད་སྨན་རྩིས་ཁང་ལ་སྨན་པ་དེ་ཡོད་རེད་ར། ད་གིན་ཞུས་པ་ནང་བཞིན་ད་སྨན་ནི་ང་ཚོ་ཡོད་དུས་ཙམ་པ་ལ་ཁོ་ཅིག་ནད་གཞི་ག་རེ་བྱུང་གི་ཡོད་ན་གློ་བུར་གྱི་ནད་ཡམས་ག་རེ་བྱུང་གི་ཡོད་ནའི་ན་ཚ་དེའི་མཚན་ཉིད་ལ་བལྟས་ནས་ངོས་འཛིན་ཅིག་བྱས། ཨ་ནི་སྨན་ཁ་ཤས་གཏན་འབེབས་བྱས། ད་ཁོ་ཕོན་ཆེ་རུ་བཏང་དགོས་ཡས་དང་ཅིག་རིམ་པ་དང་དེ་ཚོ་ཁྱད་པར་འགྲོ་གི་རེད་མི་ཤེས། ཡང་འོ་དེ་འདྲས་ཀྱི་ཅིག་ང་ཚོ་གི་གྲ་སྒྲིག་འདྲ་བོ་ཅིག་ཡོད། ད་མི་དང་རྒྱུ་གཉིས་ནས་ངེད་ཀྱི་གྲ་སྒྲིག་བྱས་ན་འགྲིག་གི་འདུག་ལབ་ནས་ཞུ་ཡས་ཡིན། གོང་དུ་ཨེམ་ཆི་ལགས་ཀྱིས་གསུངས་སོང་། ད་ལྟ་སྨན་རྩིས་ཁང་ལ་ཆ་མཚོན་པ་ཡིན་ན་རིམས་ནད་མ་འོངས་པ་དེ་འདྲས་བྱུང་བ་ཡིན་ན་མི་རྒྱུ་གཉིས་ཀྱི་ཆ་ནས་གྲ་སྒྲིག་ཡོད་དེ་འདྲས་གསུངས་སོང་ལ། དེ་བས་ང་ཚོ་ལོ་ལྟར་ལ་ཕྱིར་མིག་ཞིག་བལྟས་པ་ཡིན་ན་རིམས་ནད་སྐབས་དུ་ནི་འགྲོ་ཕན་སྨན་རྩིས་ཁང་གི་ངོས་ནས་ཀྱང་ད་ནད་མནར་བ་རྣམས་ལ་ཞབས་འདེགས་མི་ཉུང་བ་ཞིག་ཞུས་འདུག་དེ་ཡིན་པའི་ཆ་ནས་ད་ང་ཚོས་ཀྱི་ད་ད་ལན་རིམས་ནད་འདིའི་སྐབས་དུ་ད་འགྲོ་ཕན་སྨན་རྩིས་ཁང་གི་ལམ་སྟོན་གཙོ་བོ་གྱུར་བའི་ནི་ད་བཙན་བྱོལ་ནང་གི་སྨན་ཁང་རེད། ནི་གཞུང་སྒེར་མང་པོ་ཞིག་གིས་སྲོལ་རྒྱུན་དང་དེང་རབས་གཉིས་ཀྱི་བཅོས་ཐབས་ཀྱི་ཐོག་ནས་རིམས་ནད་དེ་ལ་ཡང་ང་ཚོས་འགོག་རྒོལ་བླ་ན་མེད་པ་ཞིག་བྱས་ཡོད་རེད། དེ་ཡིན་པའི་ཆ་ནས་ད་ཨེམ་ཆི་ལགས་ཀྱི་ངོས་ནས་ཅིག་སྲོལ་རྒྱུན་དང་དེང་རབས་གཉིས་མཉམ་དུ་སྤྱད་པའི་ཐོག་ནས་རིམས་ནད་ལ་འགོག་རྒོལ་བྱས་འདུག་བསམ་པ་དེ་གི་ལེགས་ཆ་བཟང་ཤོས་འདྲ་དེ་ག་རེ་མཐོང་བས། ད་ཁྱེད་རང་གིས་འོ་དེ་དྲི་བ་དེ་ ག་ལབ་གནད་འགག་ཆེན་པོ་རེད། ཨ་ནི་དྲི་བ་འདི་གནང་བ་ནི་ཐུགས་རྗེ་གནང་ཞུ་ཡིན། ག་ཅི་ན་ང་རང་གི་འདིའི་སྒང་ལ་ཏིས་ཅིག་དོ་དབྱིངས་དང་ནུས་པ་ཅིག་ཡོད་རེད། ང་ག་དུས་ནས་དྲན་དུས་ཡོད་ར། འདི་འདྲས་ཀྱི་ལས་གཞི་ཅིག་ཡོད་ན་ར་ཨ་ནི་ངས་ག་དུས་ནས་ཅིག་ག་རེ་མདུན་སྐྱོད་འདྲ་བོ་ཅིག་བྱེད་རྐྱང་འདྲ་བོ་ཅིག་ཡོད། ད་འདི་ང་རང་ཚོའི་སྲོལ་རྒྱུན་གཅིག་པོ་མ་ཡིན་པ་ར་འཛམ་གླིང་ནང་ལོགས་ལ་གི་ད་འདི་ད་སོ་དཔེ་ཤུགས་ཆེན་པོ་བྱེད་དེ་སྲོལ་རྒྱུན་གྱི་སྨན་དང་འདི་ཚོ་གཉིས་ད་ཨིན་ཇིའི་ཐོག་ནས་ཨིན་ཊི་གྷི་རེ་ཤན་དང་འདི་ར་ད་ཟུང་འབྲེལ་བྱེད་འདི་ར། ད་ད་ལྟ་ང་ཚོ་ཏོག་དབྱིབས་གཉན་རིམས་19་སྐབས་དུས་ཙམ་པ་ལ་ཟུང་འབྲེལ་བྱས་ནས་ད་དེ་ནས་ལེགས་ཆ་ལེན་ཡག་ཤོས་དེ་ལས་དེ་གསོ་བཅོས་ཁང་དེ་རེད། ད་ཅིག་གཙོ་བོ་གཅིག་ད་ང་ཚོ་མི་གི་གསོ་བཅོས་ཁང་ནང་ལོགས་ལ་ཨ་ནི་གསོ་བ་རིག་པའི་གི་སྨན་པ་ར་བོད་པའི་སྨན་པ་ཨ་ནི་ཕྱི་ལུགས་སྨན་པ་དེང་དུས་ཀྱི་སྨན་པ་གཉིས་ཆ་མཉམ་དུ་ཟུང་དུ་འབྲེལ་ཏེ་སྨན་ད་ཚང་མ་སྨན་བཅོས་བྱེད་དུས་ནད་པ་བློ་བདེ་པོ་ཅིག་ཡོད། ནད་པ་ཡིན་ནའི་གི་སྨན་བཅོས་དྲག་ག་ཅི་ན་ང་ཚོ་གི་ཅིག་སེམས་ཁམས་འདི་ར་ང་ཚོ་གི་ད་ཆ་ཚང་ཅིག་ལ་སྨན་བཅོས་བྱེད་དུས་ཙམ་པ་སློབ་གསོ་ཅིག་རྒྱག་ཡོད་རེད། ནད་པ་དང་སྨན་པའི་བར་དུ་ལ་འབྲེལ་བ་གི་བཟང་པོ་ཅིག་ཡོད། ད་ཁོང་ཚོ་བློས་གཏོང་བྱས་ནས་སྨན་རྒྱག་ཡ་དང་ཅིག་སློབ་གསོ་རྒྱག་ཡ་དང་ག་དུས་ནས་ཁོང་ཚོ་ཁ་པར་དེ་ཚོ་གི་ད་མཚན་ལ་ཡིན་ནའི་གི་བཀྱག་ཡ་གི་དེ་འདྲའི་ཡོད་དུས་ཙམ་པ་ལ་ནད་པ་ཅིག་བློ་བདེ་པོ་བྱས་ཨ་ནི་སྨན་གྱི་ནུས་པ་དེ་ཡག་ག་ཕན་གྱི་འདུག་ཅིག་ལྷག་པར་དུ་ཕར་ཚུར་བཀབ་ཡ་ཡོད་རེད། དཔེར་ན་ཁྱོད་རང་ནད་འབུ་སེལ་ཡིན་ན་ར་ཨ་ནི་དེང་དུས་ཀྱི་སྨན་འདི་ནུས་པ་ཡག་ག་ཡོད་ད་ཁྱོད་རང་བཏང་དགོས་རེད་ད་རེད་བ། ཨ་ནི་གཤག་དགོས་ཡོད་གཏུབ་དགོས་ཡོད་ནས་ཁྱོད་རང་འདི་བྱེད་དགོས་རེད་ད། ཁ་ཅིག་ན་འདི་ནུས་པ་དགོས་རེད། ཡིན་ནའི་འདི་གི་ཟུར་ཕོག་ཅིག་ཡོད་རེད། འདི་གི་རྐྱེན་པས་ཡང་ཅིག་སེམས་ཁམས་དང་དེ་འདྲའི་དཀའ་ངལ་ཡོད་རྒྱུ་འདི་གསོ་བ་རིག་པ་ལ་ནུས་པ་ཡོད་ད། དེ་གཉིས་ཟུང་དུ་འབྲེལ་ནས་ཁྱོད་རང་ལ་སྨན་བཅོས་ཡག་པོ་ཡོང་གི་རེད་ལབ་དུས་ཙམ་པ་ལ་ནད་པ་ད་དངོས་གནས་ཐུགས་ཕན་གསོས་ས་ནས་ནད་པ་ཡོད་དུས་ཙམ་པ་ནད་པ་ལ་འདི་གི་སྨན་བཅོས་དེ་བཟང་པོ་ཡོད་དུས་ཙམ་པ་ང་ཚོ་ལེགས་ཆ་ལེན་དེ་གཅིག་རེད། གཉིས་པ་ནི་ཏོག་དབྱིབས་སྐབས་དུས་ཙམ་པ་ལ་དངོས་གནས་ཁོ་རང་དབུས་རེད་ས་གནས་ཁག་ལ་ཏོག་དབྱིབས་ཀྱི་ད་ལྟ་ཛ་དྲག་ཚོགས་ཆུང་ནང་ལོགས་ལ་ཅིག་བོད་པའི་སྨན་པ་དེང་དུས་ཀྱི་སྨན་པ་གཉིས་ཆ་ཡོད་དུས་བགྲོ་གླེང་མང་པོ་འཆར་གཞི་མང་པོ་ཅིག་མཉམ་དུ་བཏིང་ནས་ར་ཨ་ནི་མར་མི་མང་ལ་གཟིགས་ཡོད་ཀྱི་ད་གསར་འགྱུར་བརྒྱུད་ལམ་ཁག་ཡིན་ནའི་རེད། གསར་འགོད་གསལ་བསྒྲགས་གནང་གི་ཡོད་ནའི་རེད། ག་རེ་སློབ་གསོ་རྒྱག་གི་ཡོད་ནའི་རེད། སྔོན་འགོག་གི་སྨན་བཏང་གི་ཡོད་ག་རེ་བཏང་གི་ཡོད་ནའི་གཉིས་ཆ་མཉམ་དུ་ཅིག་བཏང་ཡོང་དུས་ཙམ་པ་ལ་ཅིག་མཉམ་དུ་ལས་ཀ་ཅིག་བྱེད་དུས་ཙམ་པ་ལ་ད་དེ་གི་མཐུན་སྒྲིལ་དེ་དང་དེ་གི་ནུས་པ་དེ་ཨོ་ཁོང་ཚོ་གི་དགོས་པ་ཅིག་ལ་གཟིགས་ནས་མི་མང་ནས་དང་ལེན་ཡག་ག་ཅིག་ནུས་པ་ཡག་ག་ཅིག་ཐོན་དགོས་དང་ལྷག་པར་དུ་སྔོན་འགོག་གི་སྨན་དེ་བོད་སྨན་གྱི་བོད་སྨན་དེ་བཏང་དུས་ཙམ་པ་ལ་ཕ་གི་ལ་ཛ་དྲག་ལས་དོན་ཚོགས་ཆུང་ནང་ལོགས་ལ་དེང་དུས་ཀྱི་སྨན་པ་ཡོད་དུས་ཁོང་ཚོ་གི་ངོས་ལེན་ཅིག་གནང་ནས་དེ་དགོས་པ་རྒྱུ་མཚན་ཅིག་ལ་གཟིགས་ནས་ད་འཕྲོད་བསྟེན་ལས་ཁུངས་ཡིན་ནའི་དེ་སྲིད་ཇུས་ཅིག་འཕྲོད་བསྟེན་གྱི་སྲིད་ཇུས་འདི་ལངས་ནས་མར་བཏང་ཡོད་དུས་ཙམ་པ་ལ་མི་མང་ཡིད་ཆེས་ཡག་ག་ལས་ཀ་བྱེད་མཁན་ཡིན་ནའི་དེ་ང་ཚོ་ཕར་ཚུར་གཅིག་གིས་གཅིག་ལ་གུས་ཞབས་ཡིན་ནའི་ཡག་ག་ཅིག་གཅིག་གིས་གཅིག་ནས་ཤེས་མཁན་གྱི་མང་པོ་འདུག་ཟུང་འབྲེལ་ལབ་དུས་ཙམ་པ་ལ་ཕ་གི་སྨན་གཅིག་པོ་ཟུང་དུ་འབྲེལ་བ་མ་ཡིན་པ་ཆེད་ལས་པའི་ནང་ལོགས་ལ་ཟུང་འབྲེལ་རེད་བ། ནད་པ་དང་མི་སྒེར་ལ་སྨན་ཞབས་པ་དང་ཅིག་སྨན་སྤྲད་མཁན་དང་ཚང་མ་མཉམ་དུ་ལ་ཟུང་འབྲེལ་བྱུང་དུས་ཙམ་པ་ལ་ཁོ་དེ་འདྲའི་གི་ནུས་པ་ཡིན་ནའི་རེད། ཅིག་ཡིད་ཆེས་ཡིན་ནའི་རེད། ཅིག་ཡོད་བ། དེ་ཚོ་མཐོང་ཡ་དེ་ཡོད་མ་རེད། ཡང་དེ་ཚོ་ལ་མི་མང་ལྐོག་གི་ནུས་པ་ཅིག་ཡོད་དུས་ཙམ་པ་དེ་ཚོ་ནུས་པ་ཧང་སང་ཡ་གི་ཤུགས་ཆེན་པོ་ཡོད། ད་དེ་ཚོ་ལེགས་ཆ་ལེན་ངས་ད་གིན་ཞུས་པ་ནང་བཞིན་ད་ལྟ་ཕྱི་རྒྱལ་གྱི་དེ་འདྲའི་ཅིག་བཅར་འདྲི་བྱེད་མཁན་རེད། དེ་འདྲའི་སྐོར་ལ་སྐད་ཆ་དྲི་མཁན་རེད། ཁོང་ཚོ་དེ་ཚོ་ཡིག་ཆ་དེ་ཚོ་གཟིགས་ཡོང་དུས་ཙམ་པ་ལ་ཁོང་ཚོ་བསྔགས་བརྗོད་བྱེད་ཀྱི་འདུག་དངོས་གནས་ཁོ་རང་རེད་བ། ཁོང་ཚོ་གིས་ཧང་སང་བསྔགས་བརྗོད་བྱེད་ཀྱི་འདུག་དེ་གི་ནུས་པ་གལ་ཉེ་གི་འོ་འདི་བསམ་གྱི་འདུག་ད་ཉམས་ཞིབ་ཅིག་བྱེད་ཡོང་དུས་ཙམ་པ་ཉམས་ཞིབ་ནང་ལོགས་ལ་ང་རང་ཚོ་རྒྱ་གར་ནང་ལོགས་ལ་རེད་བ། སྲོལ་རྒྱུན་གསོ་སྨན་བཏང་ཡོད་རེད་བ། རྒྱ་གར་ཚེ་ཡི་རིག་བྱེད་ཀྱི་གསོ་སྨན་བཏང་ཡོད། ཧོ་མོ་པེ་ཐི་དེ་ཚོ་བཏང་ཡོད་རེད། ནད་པ་དེ་ཚོ་སྐད་ཆ་དྲིས་དུས་ཁོང་ཚོ་ལ་དེ་འདྲས་ཀྱི་ཕྱེ་མ་ཞིག་གནང་གི་འདུག་གསུང་གི་འདུག་བ། ང་རང་ཚོ་གི་ནད་པ་ཚོ་ལ་གི་དེ་འདྲས་ཀྱི་ང་ཚོ་སྲོལ་རྒྱུན་གྱི་སྨན་ར་བོད་སྨན་ཅིག་བཏང་ཡོད་རེད། ཨ་ནི་དེང་དུས་སྨན་གྱི་ཚ་བ་འབར་གྱི་ཡོད་ད་དེ་ཚོ་ཡིན་ན་དེ་ཚོ་བཏང་ཡོད་རེད། ད་རྒྱ་གར་དང་ང་ཚོ་གི་བོད་པའི་གི་དེ་གཉིས་ཀྱི་ཁྱད་པར་དེ་བསྡུར་དུས་ཙམ་པ་ལ་ར་ང་ཚོའི་གི་འདས་གྲོངས་འགྲོ་ཡས་དེ་ཀླད་ཀོར་ཚེག་9་2་ར། རྒྱ་གར་ལ་སྐབས་དེ་དུས་ཙམ་པ་ལ་ཟླ་ཉིན་གྱི་སྤྱི་ཟླ་5་པ་བར་དུ་ལ་ར་ངས་བལྟ་ཡོང་དུས་ཙམ་པ་འདི་1.33་རེད་དོ། ད་སྲོལ་རྒྱུན་སྨན་གཉིས་ཆ་བཏང་གི་ཡོད་རེད་ར། བཏང་གི་ཡོད་རེད། ཨ་ནི་དེང་དུས་ཡིན་ནའི་ང་ཚོ་གི་ཟུང་འབྲེལ་དེ་ཡག་ག་བྱུང་ཡོད་རེད། ཕན་ནུས་དེ་ཡག་ག་ཅིག་དེ་ནས་ཡོང་གི་ཡོད་པ་ཅིག་ར། ང་ཚོ་གི་ཕན་སྐྱོད་དེ་99%་དང་ཨ་ནི་ཚེག་ཀླད་ཀོར་8་ར། རྒྱ་གར་ཁ་ཅིག་དེ་97.48་ཡིན་དུས་ཙམ་པ་ད་ཉེ་ཤོས་ང་ཚོ་བསྡུར་ས་དེ་ཡིན་དུས་ཙམ་པ་ད་དེ་ངེད་ཀྱི་ཁ་ནས་བཤད་པ་མ་ཡིན་པ་ཉམས་ཞིབ་དེ་ར་ནད་པ་4000་ལྷག་ལྷག་ཅིག་ལ་ད་ལྟ་ང་ཚོ་གི་བོད་སྨན་ཟ་མཁན་ནད་པ་8000་ལྷག་ལྷག་ཅིག་ཡོད་རེད། ད་དེ་ཡི་གི་གྲུབ་འབྲས་དེ་ད་དུང་དེ་ལས་བཟང་ང་ཡོད་རེད་བསམ་གི་འདུག་ད་ལྟ་ངེད་ཀྱི་དེའི་ནང་ལོགས་ལ་ཅིག་ཕན་ནུས་དེ་99་དང་ཚེག་ཀླད་ཀོར་9་ལབ་དུས་ཙམ་པ་ལ་ནད་རླབས་དང་པོ་དང་གཉིས་པ་དངོས་གནས་ཧང་སང་ཡ་གི་ནད་རླབས་ཤུགས་ཆེ་དེ་དེ་ནང་ལ་ཚུད་ཡོད། ད་དེ་ནས་མར་ཏིས་ཞི་འཇམ་པ་ཡོད་དུས་ཙམ་པ་ད་ལྟ་མང་ང་ཅིག་དེ་ནས་སླེབས་ཡོད་དུས་ཙམ་པ་འདས་གྲོངས་ཕྱིན་རྒྱུ་བརྒྱ་ཆ་དེ་དོན་དོན་མ་ཆགས་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་མཛད་གཙོ་རྣམ་པ་ཚོ་ཡིན་ནའི་རེད། ཅིག་ཡ་ཚང་མ་གིས་ད་དེ་ངོས་ལེན་བྱེད་རེད། ང་ཚོ་ཕ་ཆོས་ཕྱི་ལུགས་དེང་དུས་སྨན་གྱི་ངོས་ལེན་བྱེད་རེད། དེ་ ངོས་ལེན་བྱེད་དུས་ཙམ་པ་ད་དེ་ཚོ་མཇུག་མ་ཅིག་ཤར་བསྐྱོད་བྱེད་ནི་ར་ལག་བསྟར་ལེན་ཅིག་ཡག་པོ་ཡོད་རེད་བསམ་གྱི་འདུག་ང་རང་ཡིན་ནའི་དེའི་ནང་ལ་དངོས་གནས་ནུས་པ་ཅིག་ག་དུས་ནས་མཐོང་གི་འདུག་དཔེར་ན་ང་ཚོ་ན་ཚ་ཚང་མ་ཏོག་དབྱིབས་ཡིན་དུས་ཙམ་པ་ལ་ང་ཚོ་ནད་པ་གྲོངས་མཁན་མང་ཆེ་དེ་འདྲའི་གཅིན་སྙིའི་ནད་པ་ཁྲག་ཤེད་ཡོད་རྒྱུ་ན་ཚ་གཞན་པ་མང་པོ་ཡོད་རྒྱུ་ཅིག་རེད་བ། བྱས་ཙང་ཡང་ང་ཚོ་གིས་བོད་སྨན་གཅིག་པོ་བཏང་ནས་ཕན་གྱི་རེད་ཞུ་ཡས་ཀྱི་ཡོད་མ་རེད་ར། ཡང་ཕྱི་ལུགས་ཀྱི་སྨན་གཅིག་པོ་ཞིག་བཏང་ནས་ཕན་གྱི་ཡོད་ཞུ་ཡས་མ་ཁ་ཤས་ན་དེང་སང་ན་ཚ་ཁོ་ར་མི་གཅིག་ལ་ར་ན་ཚ་ད་ཕྱོགས་གཏོགས་ཁྱེར་ནས་སླེབས་ཀྱི་ཡ། བྱས་ཙང་མཉམ་དུ་ར་ད་དཀྱིལ་ལ་སླེབས་ནས་ཟུང་དུ་འབྲེལ་ནས་སློབ་གསོ་དེ་ནས་རྒྱག་དགོས་དང་སྔོན་འགོག་དེ་ནས་བཏང་དགོས་དེ་འབུ་དེ་ཕ་ནས་སེལ་བ་ག་རེ་ཅིག་ཟུང་དུ་ཅིག་འབྲེལ་ན་ར་ནུས་པ་ཡག་ཡོད་པ་དེ་ད་ཅིག་ག་རེ་རེད་མངོན་གསལ་དོད་པོ་འདྲ་བོ་ཅིག་རེད་ལ། ལྷག་པར་དུ་ད་ལས་ཀྱི་ཅིག་ཏོག་དབྱིབས་གཉན་རིམས་19་ག་དུས་མ་དངོས་གནས་ཁོ་རང་སྲིད་བྱུས་ཡིན་ནའི་རེད། གསོ་བཅོས་ཁང་དེ་ཚོ་ཚང་མ་མཉམ་དུ་ཅིག་བྱེད་དུས་དེ་བས་ཀྱང་ང་ཚོ་ཅིག་དེ་ནས་ལེགས་ཆ་ཡག་ག་དང་མ་འོངས་པ་ངས་ཚགས་ཚུད་པ་དང་དེ་ཚོ་ལ་ཐེ་ཚོམ་ཞེ་པོ་ཞེ་པོ་བྱེད་དགོས་ཡ་དེ་འདྲ་ཁྱབ་ཀྱི་མ་རེད་བསམ་གྱི་འདུག་ལགས། ལགས་སོ་ཨེམ་ཆི་ལགས། འདུག་སེ་ང་ཚོ་དེ་རིང་དྲ་བརྙན་གླེང་མོལ་གྱི་ལས་རིམ་དེ་མཇུག་སྒྲིལ་བ་ཡིན། ཨེམ་ཆི་ལགས་སྐུ་བྲེལ་ཆེན་པོ་རེད་དེ་ང་ཚོ་གོ་སྐབས་དེ་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་མ་འོངས་པ་ཨེམ་ཆི་ལགས་ཀྱི་ལས་དོན་མཐའ་དག་ལ་མུ་མཐུད་ཕྱག་ལམ་འགྲོ་ཡོང་བའི་ང་ཚོས་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་ཨེམ་ཆི་ལགས། ཐུགས་རྗེ་གནང་། ལགས་སོ།